སྤུན་ཟླ་ཚོ་ནི་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་ནི་ད་བརྙན་ཐུང་འདིའི་བརྗོད་གཞི་གཙོ་བོ་འགྲོ་དེ་ད་ག་རེ་ཡིན་ཟེར་བ་ཡིན་ན། ད་ལྟའི་དུས་ཚོད་དེ་དམིགས་བསལ་གྱི་ཕྱི་ཟླ་4པ་5པ་ད་3པ་ནས་འགོ་བཙུགས་དགོས་རེད། དམིགས་བསལ་གྱི་རྒྱ་གར་ནང་ལོགས་ལ་ཡང་ནི་སློབ་གྲྭ་སྤུ་གུ་མང་པོ་ཅིག་ད་འཛིན་གྲྭ་12ཡིན་པ་ཡིན་ན་ད་ཕལ་ཆེར་མཐའ་མའི་ཡིག་ཚད་བཏང་ཡ་ལ་སོགས་པ་ཡང་མེད་ན་ཕལ་ཆེར་ད་ཚར་ཚར་ཡོད་དྲན་གྱི་འདུག་ར། ད་ག་རེ་ཡིན་ནའི་མེད་ནའི། ད་ད་ལྟ་དུས་ཚོད་དེ་ག་རེ་ཟེར་བ་ཡིན་ན་མཐོ་སློབ་ཁག་ཡིན་པ་ཡིན་ན་རེད། ད་སློབ་གྲྭ་ག་བ་ཡིན་པ་ཡིན་ནའི་ད་ར། ལོ་གཅིག་གི་ནི་མཐའ་མའི་ཡིག་རྒྱུགས་བཏང་ཡ་གི་དུས་ཚོད་དེ་སླེབས་བསྡད་ཀྱི་ཡོད་རེད། ཨ་ནི་ཁ་ཤས་ཅིག་ཚར་ཚར་བསྡད་ཀྱི་ཡོད་རེད། ད་ག་རེ་ཤེས་ནས་མ་ཤེས་ནས་ནི་སྤུ་གུ་མང་པོ་ཅིག་གིས་འོ་ད་ངས་གྲ་སྒྲིག་ནི་ཡག་པོ་བྱས་ཡིན། ད་ཡིན་ནའི་ནས་ཡིག་ཚད་དངོས་གཞི་བཏང་ག་འགྲོ་དུས་ཙམ་པ་དེའི་ནང་ལོགས་ལ་ཡ་དྲི་བ་མང་པོ་ཞིག་ངས་ནམ་རྒྱུན་མཐོང་མ་མྱོང་རྒྱུ་མང་པོ་ཞིག་འདུག་ཐབས་ཤེས་བྱས་ཡིན། ལན་གང་ཐུབ་ཐུབ་རྒྱབ་ཡག་གི་ཅིག་ད་ཡག་པོ་ག་ཚོད་ཆགས་ཡོད་མེད་དེ་བཤད་ཐུབ་མི་འདུག་ད་སེམས་པ་ནང་དངངས་སྐྲག་ཞིག་འདུག་ད་ད་ལྟའི་ཆ་གི་དངངས་སྐྲག་གཙོ་བོ་དེ་ག་རེ་ཤག་ལབ་ཡིན་ན། ད་ནམ་རྒྱུན་ནས་ང་རང་སློབ་སྦྱོང་ཡག་པོ་བྱེད་དེ་ངེས་ཅིང་ཨང་ཀི་ཡར་ཡར་སླེབས་བསྡད་ཀྱི་ཡོད། ཟིན་བྲིས་ནང་ལོགས་ལ་ཡང་ཨང་ཀི་དང་པོ་མེད་ནའི་གཉིས་པ་གསུམ་པ། ཨ་ནི་སྤུ་གུ་30 40ཡོད་པ་ཡིན་ན། རྐུབ་སྟེགས་ལ་མ་སླེབས་ནས་ནི་དང་ཤོས་ཨང་10པའི་ནང་ལོགས་ད་སླེབས་ཀྱི་ཡོད། ད་ཡིན་ནའི་དེ་རིང་ཡིག་ཚད་དེ་ཡིས་ད་ང་དཔེ་སེམས་ནང་ལོགས་ལ་ཡ་སེམས་ཁྲལ་ཆེན་པོ་ཞེ་པོ་ཞིག་སླེབས་སོང་། ག་ཅི་ལབ་ན་དེའི་ནང་ལོགས་ལ་ཡ་ནི་དྲི་བ་མང་པོ་ཞིག་ངས་མཐོང་མྱོང་མི་འདུག་ད་ག་རེ་བྱས་ན་ཡག་པོ་ཡོད་རེད། ཕ་མས་ཀྱིས་ནི་ང་ལ་རེ་བ་ཞེ་པོ་བཅོལ་གྱི་འདུག་ནི་དགེ་རྒན་གྱིས་ནི་ནི་རེ་བ་ཞེ་པོ་བཅོལ་གྱི་འདུག་དེ་སྒང་ལ་ཨ་ཁུ་ཨ་ཞང་གིས་ད་ད་ལོ་ནི་དམིགས་བསལ་གྱིས་ང་ལ་ཡག་པོ་ཞེ་པོ་བྱས་སོང་། ད་ལྟའི་ནི་ཕྱི་རྒྱལ་ལ་ཡོད་པའི་ནི་ཨ་ཞང་བྱས་སྲུ་མོ་ཁོང་ཚོས་ནི་ད་རང་ད་རེས་སློབ་སྦྱོང་ཡག་པོ་བྱས་སོང་ན་ནི་ལོ་རེ་རེ་ལ་ཡ་སློབ་ཡོན་གཞུང་གིས་ག་ཚོད་རག་གི་ཡོད་མེད་ལ་མ་ལྟོས་པ། འདི་སྒང་ལ་ཐོལ་པ་དེ་འདྲ་སྤྲད་ཀྱི་ཡིན་ལབ་ཀྱི་འདུག་ད་ང་ག་རེ་བྱེད་དགོས་རེད། ངས་བྱས་ན་ང་ཡིག་ཚད་ཡག་པོ་ཞེ་དྲག་ཆགས་མ་སོང་། མ་གཞི་ནས་དེང་སང་ནི་ཨང་ཀི་ག་ཅིག་ཚད་གཞི་དེ་མཐོ་རུ་འགྲོ་ཤག་བརྒྱ་ཆ་60 70དེ་ད་དཔེ་སྤྱིར་བཏང་སྤུ་གུ་ཡིན་ནའི་སླེབས་འགྲོ་གི་འདུག་ག་ཅི་ཡིན་ན་ཡིག་ཚད་མང་པོ་ཅིག་ནང་ལོགས་ནས་བཏང་ཡོང་དུས་ཙམ་པ། བརྒྱ་ཆ་60 70རག་ཡ་དེ་ཕལ་ཆེར་ད་སུ་ཡིན་ནའི་རག་ཐུབ་ཡ་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་བརྒྱ་ཆ་80 85 90འདི་སྒང་ལ་མ་འགྲོ་བ་བྱས་ན་དཔེ་བསགས་སོང་། ད་ཡིན་ནའི་ང་རས་བྱས་ཡིན་ཟེར་ནའི་ཡིག་ཚད་ཀྱི་ནི་དྲི་བ་འདི་དཔེ་ཁོ་རང་ཁག་ཐེངས་ཁག་དྲགས་བྱས་ད། ཕལ་ཆེར་ད་ཀོ་ད་གློད་སོང་། ད་ག་རེ་བྱེད་དགོས་རེད། ད་སེམས་པ་ནང་དངངས་སྐྲག་ཞེ་པོ་འདུག་དེ་ཡིན་དུས་ཙམ་པ། ད་ཕ་མ་ལ་ལབ་དགོས་བསམ་གྱི་འདུག་སྐད་ཆ་ཁ་སང་ཅིག་བཤད་དགོས་བསམ་གྱི་འདུག་དགེ་རྒན་ལ་ཁ་སང་ཅིག་བཤད་དགོས་བསམ་གྱི་འདུག་ད་ཡིན་ནའི་ངོ་ཚ་གི་འདུག་སྐད་ཆ་ཁ་ནས་ཐོན་གྱི་མི་འདུག་ག་རེ་བྱེད་དགོས་རེད། ཨ་ནི་ཁ་སང་དེ་ལས་གོ་སྐབས་ཅིག་རག་སོང་། ཨ་ནི་ཕ་མ་ལ་སྐད་ཆ་དེ་བཤད་དགོས་དྲན་གྱི་འདུག་ཡིན་ནའི་ཕ་མས་ད་སེམས་ཁྲལ་མ་བྱེད། ཡིག་ཚད་ཚར་ཚར་རེད། ད་ལྷོད་ལྷོད་བྱས་བསྡད། གྲུབ་འབྲས་སྒུག་བསྡད། ངའི་སྤུ་གུ་རེད། ངའི་སྤུ་གུ་དེ་ནི་རྦད་དམིགས་བསལ་གྱི་སྤུ་གུ་ཡིན། སྤུ་གུ་ཡག་པོ་ཞེ་དྲག་ཡོད། ནམ་རྒྱུན་ནས་སློབ་སྦྱོང་ལ་དོ་སྣང་ཞེ་དྲག་ཡོད། སྦྱང་བརྩོན་ཞེ་དྲག་བྱེད་ཀྱི་ཡོད། སེམས་ཁྲལ་ཁོ་རང་ཡོད་མ་རེད། ཀོ་ལེཇ་ཡག་ཤོས་དེ་ལ་འགྲོ་གི་རེད་ཁོ། འཛིན་གྲྭ་ནང་ནས་ཨང་ཀི་དང་པོ་མེད་ནའི་ཨང་ཀི་གཉིས་པ་གསུམ་པ་བརྒྱ་ཆ་100ནས་100རེད། ཨེ་འདྲས་ལབ་བསྡད་ཀྱི་འདུག་ཨ་ནི་ཨ་ཁུ་ཨ་ཞང་དེ་ཚོས་ཁ་པར་བཏང་བ་ཡིན་ན་དེ་ཨ་ཁུ་ཨ་ཞང་གིས་ལབ་ཀྱི་འདུག་ཨོ་ད་སེམས་ཁྲལ་མ་བྱེད། ད་ཁྱོད་རང་མཐོ་སློབ་འགྲོ་ཡས་དང་དེ་ཚོ་སློབ་ཡོན་དང་དེ་ཚོ་སེམས་ཁྲལ་མ་བྱེད། ཡིག་ཚད་འདུག་གྲུབ་འབྲས་མར་ཐོན་པ་དང་ལམ་སང་ཨ་ཁུ་ཨ་ཞང་སྲུ་མོ་ཚང་མས་ཨ་ནི་རྦད་ཁོ་རང་པེ་ཤག་ཚང་མ་གྲ་སྒྲིག་ཡིན། དམིགས་བསལ་གྱི་ད་ད་ལོ་རྒྱ་གར་སླེབས་བྱས་ཨ་ནི་ཁྱོད་རང་ལ་ཡ་ད་རྦད་ཁོ་རང་རྒྱ་གར་གྱི་ཨ་ནི་སྐར་མ་5ཅན་གྱི་ཨ་ནི་མགྲོན་ཁང་དེ་འདྲའི་ནང་ལོགས་ལ་ཡ་ཐོག་འགྲོ་བཏང་གི་ཡིན། ཨ་ནི་གལ་སྲིད་བི་ཟ་རག་ག་བྱེད་ན་ཨ་ནི་བེང་ཀོག་ལ་ཁང་པ་སྤྲད་ཀྱི་ཡིན། སུའི་ཙི་ལན་ལ་ཁང་པ་སྤྲད་ཀྱི་ཡིན། ཨོ་སི་ཀྲེ་ལི་ཡ་ལ་སྤྲད་ཀྱི་ཡིན། ད་ལྟའི་རླུང་རྟ་ཕར་ཡག་པོ་བྱུང་སོང་ན་ནི་ཨ་རི་ལ་ཁང་པ་སྤྲད་ཀྱི་ཡིན། ཨེ་འདྲས་རྐྱང་རྐྱང་ལབ་བསྡད་ཀྱི་འདུག་ད་རྡོག་རྡོག་སེམས་པ་ནང་སྐད་ཆ་བཤད་ཡ་ཅི་རག་མི་འདུག་ད་ག་རེ་བྱེད་དགོས་རེད། ད་ང་ལ་དངངས་སྐྲག་ཞེ་པོ་འདུག་འདི་ཡིན་དུས་ཙམ་པ་གྲོགས་པོ་ཚོ། ད་འདི་དང་འབྲེལ་བའི་ནི་ད་ལྟ་ངས་ད་ལྟ་རྒྱ་གར་ངོ་ཤེས་པ་ཞིག་ཡོད། ཉི་མ། ཁོ་རང་མིང་ལ་ཡ། ར་མེ་ཤ་སེ་ནི། ར་མེ་ཤ་སེ་ནི་གི་སྤུ་གུ་དེའི་མིང་ལ་ག་རེ་ཟེར། ཕལ་ཆེར་ཀུ་མར་གཅིག་ཡིན་པ་ཡོད་གོ། སྤུ་གུ་དེ་ཉི་མ་ད། ལྡི་ལི་དེ་བ་ལ་ཁོ་སློབ་གྲྭ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་སློབ་གྲྭ་དཔེ་ཡག་པོ་ཅིག་ལ་འགྲོ་གི་ཡོད་རེད་ཁོ་རང་ཡ། ག་ཅིན་ར་མེཤ་སེ་ནི་དེ་ཁོ་རང་དཔལ་འབྱོར་ཡག་པོ་བྱས། ཨ་ནི་པེ་ཤག་ལ་ཐོགས་པ་མེད་དུས་ཙམ་པ་ཨ་ནི་སྤུ་གུ་དེ་ཚོ་ལ་ཡ་ད་རྦད་ཁོ་རང་སློབ་སྦྱོང་གི་གོ་སྐབས་ཡག་པོ་ཞིག་སྤྲད་རོགས་བྱས་ན། སྤུ་གུ་དེ་ཚོ་རྗེས་མ་ཡག་པོ་ཆགས་རོགས་བྱས་ན། ཁོ་རང་ཡར་མར་ཚོང་བརྒྱབ་སྟེ་ཉེ་ཆེ་དམིགས་བསལ་གྱི་ཁང་ཚོང་རྒྱབ་དགོས་པ་རེད། ཁང་པ་འདི་ནས་ཉོས་ཕར་བཙོང་། ཨེ་འདྲས་བྱས་བྱས་ད་རྦད་དཔལ་འབྱོར་ཡག་པོ་ཞེ་དྲག་བཟོས་བཞག་ཡོད་རེད། ཨ་ནི་ཁོ་རང་དང་ང་འབྲེལ་བ་ཧ་ཅང་གི་ཡག་པོ་ཡོད། ཁོ་རང་གི་སྤུ་གུ་དེ་ད་སྔོན་མ་ངས་ཆུང་དུས་ནས་ཧ་གོ་བསྡད་ཀྱི་ཡོད་རེད་བ། དེ་ནས་ཁོ་རང་འཛིན་གྲྭ་12ཐོན། འཛིན་གྲྭ་12ཐོན་དུས་ཙམ་པ་ད་རྙོག་དྲ་དེ་ག་རེ་ཆགས་ལབ་ཡིན་ན་ད་ར། པ་ཕ་གི་ལབ་ན་རེད་བ། ད་ཡིན་གཅིག་མིན་གཅིག་རྦད་དེ་MBBS ལབ་དེ་བྱེད་དགོས་ཡོད་ད། ཌོག་ཊར་བྱེད་དགོས་ཡོད་ཌོག་ཊར། ཨ་ནི་ཨ་མས་ལབ་ཡིན་ན་ད་ར། ཌོག་ཊར་བྱེད་དགོས་མེད། ཌོག་ཊར་བྱེད་སོང་ཌོག་ཊར་བྱེད་དགོས་ཡོད། ཡིན་ནའི་དེ་འདྲས་མིའི་ཌོག་ཊར་དེ་འདྲས་བྱེད་མི་དགོས། ན་ཚ་འདྲ་མ་འདྲ་དེ་འདྲས་ལྟ་ཡག་ག་བྱེད། སོ་ག་ཞིག་ཌོག་ཊར་བྱེད་དགོས་རེད། ཌེན་ཊིསི་ལབ་དེ་བྱེད་དགོས་ཡོད་ད། པ་ཕ་དང་ཨ་མ་ནང་ལོགས་ལ་ཡང་རྙོག་དྲ་གཅིག་འདུག་ཨེ་འདྲས་འདྲ་པོ་ཅིག་ལབ་བྱས་ནི་ད་གང་ཚ་འཁྲུག་བསྡད་ཀྱི་ཡོད་ཟེར་ད། ཁོ་རང་གཉིས་རྩོད་འདྲ་བརྒྱབ་བྱས་ད་རྡོག་རྡོག་སྤུ་གུ་ག་རེ་བྱེད་ཀྱི་ཡིན། སྤུ་གུ་འདོད་པ་ག་རེ་ཡོད། རྗེས་མ་ག་རེ་ཡོད་ལབ་བྱས་ར་འདི་རྩ་བ་ཉིད་ནས་སྐད་ཆ་བཤད་ཀྱི་ཡོད་ས་མ་རེད། སྤྱིར་བཏང་ཕ་མས་ཀྱིས་ད་སྤུ་གུ་ལ་ཨུ་ཚུགས་ཏིས་ཏིས་རྒྱབ་པ་དེ་གལ་ཆེན་པོ་རེད། ཅིག་བྱེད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 ་ཨུ་ཚུགས་མ་བརྒྱབ་པ་ཡིན་ན་ཡང་ཧ་གོ་ཡ། རྒྱང་ལ་ཤོར་འགྲོ་ཡ་ཡོད་རོ། དེ་ལྟར་འགྲོ་སྟངས་གཅིག་བྱས་རོ། ད་ཡིན་ནའི་སྤུ་གུ་ག་རེ་བྱེད་ཀྱི་ཡིན་པ་ཁྱོན་དྲི་བ་བཏང་ཡོད་མ། དྲི་བ་བཏང་མེད་དུས་ཙམ་པ་ཨ་ནི་ཧོབ་མེད་སྤུ་གུ་གིས་ཨ་ནི་ཕ་མ་གཉིས་ལ་ག་རེ་ལབ་ལབ་ན་རོ། ཨ་ནི་པཱ་ལགས། ང་དེ་མིའི་སྨན་པ་དེ་འདྲ་བྱེད་ཀྱི་མེད་ད། ཨ་ནི་ཨ་མ་ལགས་ད། ང་སོ་གི་ནི་སྨན་པ་འདྲ་བྱེད་ཀྱི་མེད། ང་ག་རེ་བྱེད་ཀྱི་ཡིན་ལབ་ཡིན་ན་ད་ར་ད་ཕྱུགས་རིགས་ཀྱི་སྨན་པ་དེ་འདྲ་བྱེད་ཀྱི་ཡིན། སེམས་ཅན་ཡོད་ར་ད་ཁྱི་ཞི་མི་བ་ཕྱུགས་ད་ག་རེ་ཡིན་པ་ཡིན་ན། དེ་འདྲས་ཀྱི་སྨན་པ་བྱེད་ཡ་དཔེ་དགའ་པོ་ཡོད། མ་གཞི་ནས་ངས་སྤུ་གུ་དེ་མཐོང་མྱོང་། སྔོན་མ་ནས་ཅིག་ནང་ལ་ཁྱི་འདྲ་མ་འདྲ་ཉར་བསྡད་ཡ་བཟོ་འདྲ་དང་ཨ་ནི་ཞི་མི་འདྲ་མ་འདྲ་དེ་འདྲས་ཉར་བསྡད་ཡ་ཨ་ནི་ལམ་ཁ་ལ་ཨ་ནི། ད་སྤྲང་ལང་གི་ཁྱི་སྤང་ཁྱི་དེ་འདྲས་ལ་ཨ་ནི་ཁོས་ཞོགས་ཀས་སྔ་པོ་ནས་ལྟོ་འདྲ་ཞིག་ཉར། དེ་ནས་ཕ་གི་ཟུར་དེ་ལ་ད་ལྟ་ཐང་ཆེན་པོ་ཅིག་ཡོད་རེད། དེར་ཞོགས་ཀས་སྔ་པོ་ནས་ཡར་ལ་བྱ་དང་བྱིའུ་ལ་ཨ་ནི་ཅིག་འབྲུ་རིགས་དང་ལྟོ་དང་དེ་འདྲས་ཞོགས་ཀས་སྔ་པོ་རྟག་པར་སྤྲད་ག་འགྲོ་བསྡད་མཁན་སྤུ་གུ་ཅིག་ཡོད་རེད། སྤུ་གུ་སེམས་པ་བཟང་པོ་ཞེ་པོ་ཅིག་ཡོད་ཡ་སྤུ་གུ། འདི་ག་སྤུ་གུ་དེ་སྟེར་སུ་དོད་པོ་བྱས། གཟུགས་པོ་རིང་པོ། གཟུགས་པོ་རིང་པོ་ཞེ་པོ་ཡོད་གོ། ཕལ་ཆེར་ཕལ་ཆེར་ཕིཊ་6ལྷག་ཙམ་ཡོད་རེད་ད། བྷ་སི་ཀེ་ཊི་རྩེད་མཁན་བྱས་པ་ཡིན་ན་མ་འགྲིག་ཡ་ཡོད་མ་རེད། འདི་ག་གཟུགས་པོ་དེ་སྟོབས་ར་བྱས། ད་གང་ལྟར་ག་རེ་ཟ། མོ་རྒྱ་སེམས་ཤོར་ཡ་ད་ཨ་ནི་ཕོ་རྒྱ་སྙིང་ནོར་ལངས་དགོས་ཡ་ཅིག་ཡོད་རེད་ལས། ང་ཚོ་ད་གཏམ་དཔེ་ཅིག་ཡོད་རེད་བ། དེ་འདྲའི་འདྲ་བོ་ཅིག་ཡོད་རེད་ད། བུ་སུས་ལྟ་བ་ཡིན་ནའི་རེད་ད་ར། སྤུ་གུ་དེ་རྫིག་པོ་མི་འདུག་ལབ་ཡིན་ན་ཕལ་ཆེར་ཕལ་ཆེར་ཁྱོད་ཁོ་ལ་ཕྲག་དོག་ཟ་གི་ཡོད་ས་རེད་ལབ་དེ་སྐད་ཆ་བཤད་ནའི་འགྲིག་གི་རེད་ད། གལ་སྲིད་བུ་མོ་གཅིག་གིས་ཁོ་ལ་ལྟ་བྱས་རེད་བ། ཨོ་ཕོ་གསར་དེ་སྟེར་སུ་དོད་པོ་མི་འདུག་ཁོ་རྫིག་པོ་མི་འདུག་སྣང་བ་འགྲོ་མི་འདུག་ལབ་ཡིན་ན་ར། ཕལ་ཆེར་ཕལ་ཆེར་ཨེ་བུ་མོ་ད་ཁྱོད་རང་ཁོ་ལས་གཏིང་ནས་འགྲོ་མེད་པ་ལབ་ནས་སྐད་ཆ་དེ་དྲིས་ན་མ་འགྲིག་ཡ་ཡོད་མ་རེད་ད། སྤུ་གུ་རྫིག་པོ་ཞེ་པོ་ཅིག་ཡོད་རེད། ད་དེ་འདྲའི་ཡར་མར་རྙོག་དྲ་ལངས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 ་བྱེད་དུས་ཙམ་པ་ཨ་ནི་པ་ཕས་ལབ་ན་ད་གིན་ནང་བཞིན་རེད། མིའི་སྨན་པ་བྱེད་དགོས། ཨ་མས་ལབ་ན་སོ། སྤུ་གུས་ལབ་ན་ཕྱུགས་རིགས་སྨན་པ། ད་ཨུ་ཚུགས་རྒྱབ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 ་བྱེད་དུས་ཙམ་པ་ཨ་ནི་དེ་ནས་ཡིན་ནའི་ད་ནང་ག་ཅིག་འགོ་ཁྲིད་མཁན་འདྲ་བོ་དེ་ད་པ་ཕ་རེད་དོ། ཨ་ནི་པ་ཕས་ལབ་དུས་ཙམ་པ་ག་ལབ་འོ་ལབ་ན་ད་ཁྱོད་རང་མིའི་སྨན་པ་མ་བྱས་པ་ཡིན་ན་རེད་དོ་ར། ཨ་ནི་མཐོ་སློབ་ལ་འགྲོ་ཡ་གི་འགྲོ་སོང་རྩ་བ་ཉིད་ནས་བཏང་གི་མེད། ཁྱོད་རང་ག་རེ་བྱེད་ཀྱི་ཡིན་ན་བྱེད། ཨ་ནི་ཨ་མ་དེས་ལབ་ཡིན་ན་ད་ར་ད་སྤུ་གུ་དེ་ཡིན་གཅིག་མིན་གཅིག་འགྲོ་བསྡད་དགོས་ཡོད། ད་ཡིན་ནའི་ཨ་མ་དེས་ད་ག་རེ་ཟ་ཡང་རྒྱ་གར་ནང་ལོགས་ལ་ཡ་ད་ནང་ལོགས་བསྡད་དེ་ཉིད་དེ་ཡིན་དུས་ཙམ་པ་ད་པེ་ཤག་དང་དེ་འདྲའི་ཐོག་ལ་ཇུས་གཏོགས་ཞེ་དྲག་མེད་དུས་ཙམ་པ་ད་མཐའ་མ་པ་ཕས་ག་རེ་བྱེད་ལབ་པ་དེ་ད་བྱེད་དགོས་ཁེལ་རེད་ད་ཁོ་རང་། ད་དེ་ནས་ཁོ་རང་ནི་དེ་ནས་མ་སའུཐ་དེ་བ་ཅིག་ལ་ཀོ་ལེཇ་ཡག་པོ་ཞེ་པོ་ཅིག་ལ་བཏང་ཤག་ཨ་ནི་ད་MBBS ཌོག་ཊར་ལབ་དུས་ཙམ་པ་ད་སྒོར་མོ་འབུམ་འབུམ་བཏང་དགོས་ར། འབུམ་གཅིག་གཉིས་མ་ར། 30 40 50 60 70 ད་ག་འདྲས་བཏང་དགོས་ར། ད་དེ་ཚོ་ལས་སླ་པོ་མ་ར། ད་ ད་དེ་འདྲའི་དཔེ་ཆ་སྤྲད་བྱས་ནི་ཁོ་རང་མར་འགྲོ། ཨ་ནི་ལོ་དང་པོ་ལ་ཡིན་པ་ཡིན་ན་ད་ར་ཡིག་ཚད་ཡག་པོ་ཞེ་པོ་ལེན་ཤག་ཁོ་རང་། རིག་པ་ཡག་པོ་ཞེ་པོ་ཡོད་ས་རེད་སྤུ་གུ་དེ། རིག་པ་བདེ་པོ་བྱས། ད་ཡིན་ནའི་ད་མང་ཆེ་འདྲ་བོ་ཅིག་ཨང་ཀི་ཕལ་ཆེར་ཨང་ཀི་གཉིས་པ་རེད་ཤག་ཡོད། ཨང་ཀི་གཉིས་པ་ལེན་བསྡད་ཡོད་ས་རེད། ཁོ་རང་ཚོ་དེའི་སྤུ་གུ་ནང་ལོགས་སྤུ་གུ་20་30་ག་ཚོད་ད་ར་མེཤ་གིས་བཤད་སྟངས་བྱས་པ་ཡིན་ན་ད་ར་ཁ་སང་ང་ཁ་པར་སླེབས་དུས། རྟག་པར་ཨང་ཀི་གཉིས་པ་ལེན་བསྡད་ཀྱི་འདུག་ལོ་དང་པོ་ལ་ཨང་ཀི་གཉིས་པ་ལེན་ཤག་ཨ་ནི་ལོ་གཉིས་པ་ལ་ཨང་ཀི་གཉིས་པ་ལེན་ཤག་ད་ར་མེཤ་ཁོ་རང་ད་དགའ་ཐག་ཆོད། ད་ངའི་སྤུ་གུ་འདི་ད་ཟིན་རྒྱབ་ས་རེད། དེའི་རྗེས་ལ་ནི་ག་ལེ་ད་ལོ་གསུམ་པ་མཐའ་མ་དེ་ལ་ཡ་ད་ཡིག་རྒྱུགས་བཏང་ཡ་འདི་ད་སང་ཉིན་གནངས་ཉིན་ཉི་མ་གཉིས་གསུམ་བྱེད་དུས་ཙམ་པ་ཨ་ནི་ག་རེ་བྱས་རེད། ཁོ་རང་སྤུ་གུ་འདི་སྤུ་གུ་མེད་པ་ཆགས། ད་རྡོག་རྡོག་སྤུ་གུ་གྲོངས་ཤག་ད། ད་ག་རེ་བྱས་ནས་གྲོངས་རེད་ད། རྒྱུ་མཚན་སུ་གང་ཆགས་དགོས་ཀྱི་མ་རེད་ད། གྲོངས་ཁ་ལྷ་མོ་དེ་ལ་ནི་ར་མེཤ་ཁོ་རང་ལ་ཁ་པར་བཏང་ཤག་ཨ་མ་ལགས་ལ་ཁ་པར་བཏང་ཤག་འདི་ག་ཁོ་རང་གི་ཅོ་ཅོ་ཅིག་ཡོད་རེད། བྷ་ར་དར་ཅིག་ཁོ་རང་ལ་ཁ་པར་བཏང་ཤག་ཨ་ནི་ཁོ་རང་གི་ཨ་ཅག་ཅིག་ཡོད་རེད། དེ་ལ་ཁ་པར་བཏང་ཤག་འདི་མཉམ་དུ་ནི་ད་ར་མེཤ་ཁོ་རང་ཕོ་གསར་རྫིག་པོ་བྱས་གཏེར་སྲོལ་དོད་པོ་ཡོད་དུས་ཙམ་པ། ཨ་ནི་ཁོ་རང་ལ་ཡང་ནི་ག་རེ་ཟ་དགའ་རོགས་ཅིག་ཡོད་ས་རེད། མོ་རང་ལ་ཁ་པར་བཏང་ཤག་ཡིན་ནའི་སྟབས་མ་ལེགས་པ་ཅིག་ལ་ག་རེ་བྱས་ཤག་ལབ་ན་ད་ཁོང་ཚོ་ལྔ་ཆ་སུ་གང་ཅིག་གིས་ཁ་པར་བཀྱག་ཡ་ཁོ་རང་མི་འདུག་ཡིན་ནའི་ར་མེཤ་གིས་ནི་ཁོ་རང་ག་རེ་ཟ་ཀུ་མར་གྱི་ཁོ་རང་གི་སེམས་ནང་གི་བརྩེ་བ་ཆེ་ཤོས་མི་དེ་སུ་རེད་འདུག་ལབ་ཡིན་ན་ད་ར་ཁོ་རང་གི་ཨ་ཅག་རེད་ཤག་ར། ཁོ་རང་གི་ཨ་ཅག་ལ་ཡང་ནི་གཞན་པ་དེ་ཚོས་ཁ་པར་བཏང་བྱས་བཀྱག་མེད་དུས་ཙམ་པ་ཁོ་རང་གི་དམིགས་བསལ་གྱི་འདི་འགན་ཁུར་ཞིག་སྤྲད་མི་འདུག་ར། ཡིན་ནའི་ཁོ་རང་གི་ཨ་ཅག་ལ་ཡང་ནི་ཁོ་རང་གི་སྐད་ཆ་ཞིག་བཤད་ཤག་མེ་སེ་ཇི་ཞིག་བཏང་ཤག་འཕྲིན་ཐུང་ཞིག་བཏང་ཤག་ག་རེ་སྐད་ཆ་ག་རེ་དྲིས་ཤག་ལབ་ཡིན་ན། ཨ་ཅག་རང་ག་དུས་ནས་འདི་ཧ་གོ་བ་བྱེད་ཡ། ངའི་སེམས་ནང་ལ་བརྩེ་བ་མང་ཤོས་ཨ་ཅག་རང་ལ་ཡོད། ཨ་ནི། My dear sisters. ངའི་སྙིང་ནས་བརྩེ་བའི་ཨ་ཅག་ལགས། I love you. ང་རང་ལ་དགའ་གི་འདུག་འདི་འདྲ་ཞིག་བཏང་ཤག་འདུག་སེ་རེད་ད་གྲོགས་པོ་ཚོ། དེ་ཡིན་དུས་ཙམ་པ་ད་སྤུ་གུ་ཡག་པོ་གཏེར་སྲོལ་དོད་པོ་ཁྱིམ་ཚང་དཀའ་ངལ་མེད་སྐྱོ། དཔལ་འབྱོར་ཐོབ་བབ་མེད་སྐྱོ། ཡིན་དེ་སྤུ་གུ་ཅིག་ད་གང་ལྟར་ཁ་ཐུག་ཡིག་ཚད་ཀྱི་གནོན་ཤུགས་རེད་ཟེར་བ་ཡིན་ན་རེད། ཡང་མེད་ན་ཁོ་རང་མཐའ་མའི་མཐར་ཐུག་དེ་ལ་ག་རེ་ཟ་མཐའ་མའི་ཡིག་རྒྱུགས་དེ་ལ་ཡ་ཁོ་རང་སེམས་པ་འཁྲུག་བྱས་ནི་ག་རེ་ཟ་སློབ་སྦྱོང་ཡག་པོ་བྱེད་ཡ་རག་མེད་ན་རེད། ད་འདི་རྐུབ་ཀྱི་གལ་སྲིད་ཡིག་ཚད་བཏང་བའི་གྲུབ་འབྲས་ཡག་པོ་མ་རག་པ་ཡིན་ན་ནང་མིས་ག་རེ་ལབ་ཀྱི་ཡོད་ན་བསམ་བྱས་བསམ་གྱི་ཡོད་པ་ཡིན་ན་རེད། ད་གང་ལྟར་རྒྱུ་རྐྱེན་གཙོ་བོ་འདི་རེད་ད་ཕ་གི་རེད་ལབ་ཡ་ཡིན་འདྲ་དམིགས་བསལ་གང་ཡང་མི་འདུག་ད་ཡིན་ནའི་ད་ལྟའི་དུས་ཚོད་འདི་ལ་ཡ་ནི་བརྙན་ཐུང་འདི་བཟོ་དགོས་རྒྱུ་མཚན་གང་ཡིན་ཟེར་བ་ཡིན་ན་ད་ར་ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ད་འདི་དང་འདི་འདྲ་བའི་གནས་ཚུལ་འདི་འདྲ་ཡོང་མ་སྲིད་པ་མ་རེད། སྔོན་མ་སྤུ་གུ་དང་དེང་སང་སྤུ་གུ་ཏོག་ཙམ་འདྲ་གི་མི་འདུག་དུས་ན་མི་འགྱུར་མི་རྣམས་འགྱུར། ད་ཏོག་ཙམ་འགྱུར་བ་འགྲོ་བསྡད་ཀྱི་འདུག་ཨ་ནི་ཞེ་པོ་ཞེ་པོ་བཤད་པ་ཡིན་ན་ད་ར་དམིགས་བསལ་གྱི་དེང་སང་དུས་རབས་གསར་པའི་ན་གཞོན་དེ་ཚོ་ལ་ཇེན་ཛི་ལ་ཞེ་པོ་ཞེ་པོ་བཤད་ན་ཁོང་ཚོ་ཞེ་པོ་ཞེ་པོ་ཁྱོག་གི་མ་རེད་ད། དེ་ཡིན་དུས་ཙམ་པ་ད་འདི་འདྲའི་ཁྱོག་གི་མེད་དུས་ཙམ་པ་ཕར་ལ་བཤད་ཡ་དགའ་བོ་ཡོད་མ་རེད། ཚུར་ལ་བཤད་ཡ་དགའ་བོ་མེད་དུས་ཙམ་པ་སྐད་ཆ་མང་པོ་ཅིག་ཡིན་ནའི་ཁོང་ཚོའི་སེམས་པ་ནང་དུ་ཉར་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་འཛིན་གྲྭ་12ཀྱི་ཡིག་ཚད་བཏང་ཚར། གྲུབ་འབྲས་སྒུག་བསྡད་ཀྱོག་གལ་སྲིད་ཁྱེད་རང་ཚོའི་སྤུ་གུ་དེ་ཚོ་གིས་ནི་བྱེད་སྟངས་ནམ་རྒྱུན་དང་མ་འདྲ་དེ་ཚ་གི་ཚི་གི་བྱེད་ཡ་ལ་སོགས་པ་ཅིག་བདེ་པོ་མེད་ཀྱོག་བྱེད་ཡ་ལ་སོགས་པ་འདི་འདྲ་བྱེད་ཀྱི་ཡོད་པ་ཡིན་ན་ད་དོ་སྣང་སྤྲད་ཡ་གལ་ཆེན་པོ་རེད་ཤག་ཁོང་ཚོ་ལ་སྐད་ཆ་བཤད་ཡ་གལ་ཆེན་པོ་རེད་ཤག་སེམས་གསོ་བཏང་ཡ་གལ་ཆེན་པོ་རེད་ཤག་ག་རེ་བྱས་ནས་འདི་འདྲ་བྱེད་ཀྱི་ཡོད་ན། ག་རེ་བྱས་ནས་ནམ་རྒྱུན་དང་ཏོག་ཙམ་མ་འདྲ་བྱེད་ཀྱི་ཡོད་ན། ཚ་གི་ཚི་གི་འདི་འདྲ་བྱེད་ཀྱི་ཡོད་ན། ཁོ་རང་ཚོ་ལ་ཡང་ནི་ལབ་དགོས་རེད་ད། ཡིག་ཚད་གལ་སྲིད་ལོན་མེད་ན་ནི་འཛམ་བུ་གླིང་རྫོགས་ཡོད་མ་རེད། ཡིག་ཚད་ལོན་མེད་ན་མགོ་ནས་བཏང་ཡོད་རེད། ཡག་པོ་ཆགས་མེད་ན་མགོ་ནས་འདི་བྱེད་ཡ་ཡོད་རེད། འདི་རྦད་དེ་མཐར་ཐུག་གི་ནི་འདི་མ་རེད། འདིའི་རྐུབ་ལ་ད་ལྟའི་མི་ཚེ་སྐྱེལ་དགོས་ཀྱི་ཡོད་རེད། ཕ་མ་སྤུན་ཀྱག་ཡོད་རེད། ཨ་ནི་ཁོ་རང་ལ་ཡིན་ནའི་མདུན་ལམ་ཡོད་རེད། ད་ག་རང་གི་རྫོགས་ཡོད་མ་རེད། དེ་ཡིན་དུས་ད་དེང་སང་གི་དུས་ཚོད་འདི་ད་ལྟ་དམིགས་བསལ་གྱི་ད་ལྟའི་དུས་ཚོད་འདི་ལ་ཡང་ནི་ཕ་མ་སྤུན་མཆེད་ད་དེ་འདྲའི་སྤུ་གུ་དེ་འདྲའི་སློབ་གྲྭ་ལ་ཡོད། དམིགས་བསལ་གྱི་ད་ལྟ་འཛིན་གྲྭ་12ཐོན་ཚར། ཡིག་ཚད་བཏང་ཚར། མཐོ་སློབ་ལ་ཡོད་ཀྱོག་ཡིག་ཚད་བཏང་ཚར་དེ་འདྲས་ཡོད་པ་ཡིན་ན་ཁོང་ཚོ་ལ་གཟབ་གཟབ་དང་དོ་སྣང་ དོ་ཁུར་མང་སེ་སེ་བྱེད་རོགས་བྱེད། ཨ་ནི་ང་རང་ཚོའི་སྤུན་ཟླ་མ་འོངས་པའི་སོན་རྩ་གང་མང་མང་ཅིག་ད་བདེ་པོ་དང་ཐང་པོའི་ཐོག་ནས་ནི་ག་རེ་ཟ་འཚར་ལོངས་ཡོང་ཡ་ལ་ཡ་འབད་བརྩོན་བྱེད་རོགས་གྱིས། ཨ་ནི་ཁོང་ཚོ་ལ་དོ་ཁུར་བྱེད་རོགས་གྱིས། ལྟ་རྟོག་བྱེད་རོགས་གྱིས། འོ་ལགས་སོ། ཐུགས་རྗེ་གནང་། ད་དྲན་གསོ་བཏང་མ་སོང་ཟེར་མ་ལབ་ཨ། དྲན་གསོ་བཏང་ཡོད་ད། འོ་ལགས་སོ།